Yeah, bye. ཨོ་དེར་འཛུལ་གྱི་དེ་ལ་འདུག་དེ་ལ་ག་རེ་འདུག Maoz. Maoz falafel, Maoz falafel and chips ལབ་འདུག་དེ་ལ་བོད་པ་མི་འདུག་ལས་ཀ་བྱེད་ལས་ཀ་བྱེད་ག་རེ། ལས་ཀ་བྱེད་དགོས་རོགས། ཨོ་ཁོ་གཉིས་ཀྱི་དེ་ནང་འདུག་ཨ་ནི་ལ་ང་ཚོ་ལ། Chips, chips and French fries. སྤྲད་སོང་། ཆུ་ཚ་བོ་གཅིག་འཐུང་རེད་པ། མའོ་ཟི་འདི་ལ་མི་མང་པོ་སླེབས་འདུག་ད་འདི་འདི་ངས་ལ་སོ་ཝེ་གན་ཝེ་གན་རེད་ད། སྐད་གྲགས་ཚ་བོ་འདུག་འདི་ཝེ་གན་མང་པོ་འདུག་ཡིན་ཕྱི། ད་ང་ཚོ་རུམ་འགྲོ་འདོད་ཡོད། ཁོ་གཉིས་ཀྱིས་ང་ནང་སྐྱེལ་རོགས་བྱོས་རོགས་རུམ་ལ་ཡ། བཀྲ་ཤིས་བདེ་ལེགས། འདི་སྔོན་མ་བོད་པ་ཟ་ཁང་རེད་ཡོ། སྔོན་མ་སྔོན་མ་འདི་ལ་ཊི་བེཊ་ཟ་ཁང་ལབ་རེད། ཨ་ནི་སྦྱིན་བདག་ཨ་ཅག་ཚེ་དབྱངས་ལགས་རེད་ཡོ། ཧོ་ལན་ཨམ་སི་ཊར་ཌམ་ལ་འདི་ངས་མང་ཆེ་ངོ་ཤེས་ཀྱི་རེད། འདི་རྗེས་ལ་ཨ་ནི་བོད་པ་དང་རྒྱ་ནག་ཏེས་མིག་སི་བཏང་ནས་སི་ཅོན་ཨ་ནི་ཁ་ཚ་བོ་རུ་ཁ་ལག་ཟ་ཡོད་རོ་ད། ཨ་ནི་བོད་པ་ཁ་ལག་ཏེས་མིག་སི་འགྲོ་ཨ་ནི་འདི་རེད། ང་དེ་ལས་ཀ་བྱེད་མ་ལས་ཀ་བྱེད་ད་པར་ཊའིམ་ལ་ལས་ཀ་བྱེད་ནི་ཉི་མ་ད་ཉི་མ་ལ་ཏེས་ལོ་གསུམ་འགྲོ། ཁོ་རང་འདིར་དུ་ཏི་སི་ཅོན་དྲ། ཏི་སི་ཅོན་དྲ་རེད། ཅོན་དྲ་བོ་མང་ཆེ་ངོ་ཤེས་ཀྱི་རེད། ངོ་ཤེས་ཀྱི་ཡོད་ན་མར་ཀོ་མེན་ཊི་སེག་ཤན་བྲིས་རོགས་གྱིས། Thank you, thank you. ང་ཁོ་ག་མ་big fan རེད་ངོ་ཤེས། འདིར་འདི་འདུག་ག་རེ། ཐང་ཀ། བོད་པ་ཁ་ཅིག་ཐང་ཀ་འགྲོ་ར་ད། ཐང་ཀ་འགྲོ་རེད། ཚང་མ་བོད་ནས་ཁྱེར་ཡོང་གི་རེད། ཚང་མ་བོད་ནས་ཁྱེར་ཡོང་གི་རེད། དཔེ་སྙིང་རྗེ་མོ་ཆེན་པོ་ཞུ་འདུག་ནང་ལོགས་མཐོང་གི་འདུག་ཌི་ཛའིན་འདི། ནང་ལོགས་གཟི་འདུག་སྐོར་བྱོས་གཟི་བློ། ཡོད་དེ་སྐུ་ར་ཡོད་རེད། མ་ནང་ལོགས་ལ་མ་བོད་པ་སྐུ་འགྲོ་བྱས་ནས་ཏེས་དེ་ཤེས་ར། ཡ་མིག་ཤ་ར། དེ་རེད། ཀི་མྱའོ་སོ་ཀི་མྱའོ། ཁང་གྲོང་འདིར་དུ་རེད། ཁང་ཁང་། བཅོམ་ལྡན་ག་ཅིག་འདི་འདུག་ཨ། ནའིས། ད་ལྟ་བོད་པ་ག་ལེ་ག་ལེ་ཐུག་ཡ་འགོ་བཙུགས་འདུག་རེད་རེད། དངོས་གནས་སྐྱིད་པོ་བྱུང་། ཐོབ་ད་ལེ་ཟེར་ཡ། ཡིན་མ་རེད་མ་ཧ་མ་ཧ་མ་གོ་ཡ་བྱས་རེད། དངོས་གནས་རེད་ཤག་ལོག་མི་འཛིན་ག་འདུག་མོ་ལ་དེ་འཛིན་ག་འདུག་ཡ། Welcome to Amsterdam or Europe ལ་བ་ད་ར། Thank you, thank you. ད་ད་ཅི་རང་ང་ཚོ་བོད་པ་ཞིག་ཐུག་ར་ཕ་ཚོ། ཁྱོད་ཧོ་ཊེལ་གྱི་རྩ་ལ་རེད་ད་འདི། འདི་རྩ་ལ་རེད་ད་ཕ་ཚོ་ཐུག་ར། ཁ་སང་ད་བོད་པ་ལ་ན་བོད་པ་འདི་མཐོང་སོང་། ཡ་མ་དང་ཡ་མ་བོའི་ཕི་རེན་ཌི་ཁོང་ཚོ་འཆམ་འཆམ་འཁྲིག་སོང་། ཨ་ནི་དེ་རིང་ཁྱོད་ཚོ་ཁོ་རང་གཉིས། ཟེ་མ་གཉིས་རེད། དེ་རིང་ཁོ་རང་གཉིས། ཨ་ནི་ད་ལྟ་ཁོང་ཚོ་བྱས། ཨ་དེ་ཁོ་རང་། ངའི་མིང་ལ་བསྟན་འཛིན་པད་མ་རེད། བསྟན་འཛིན་པད་མ། Thank you. Thank you. པར་ཞིག་རྒྱག་ཨོ་ཡ་པར་ཞིག་བྱས། All right, ཚང་མ་ལོ། Good morning from Amsterdam. ང་ཚོ་རུམ་ནས་ད་ད་བྷི་རེག་ཕ་སི་ནང་འགྲོ་འདོད་ཡོད། ནི་ཚང་མ་ལི་རུ་ཞིག་ཁྱེར་ཡོང་དེ། ནི་དེ་ལྟར་དེ་ཤེས་རབ། དེ་འདི་ང་མ་ཤེས། རུམ་ཡག་པོ་འདུག་རུམ། རུམ་དཔེ་ཡག་པོ་འདུག་ད། Good morning. རེད་མ་རེད། སང་ཉིན་འགྲོ་ཡ་བྱེད། ད་སང་ཉིན་འགྲོ་ཡ། སང་ཉིན་འགྲོ་ཡ། དེ་རིང་ཨོན་ལའིན་དུ་ལྟ་ཡ་པ་ཊི་ཀེ་ཊི། ཊི་ཀེ་ཊི་ཡིན་ག་རེ། གེ་སི་ཧའུ་སི་ཕ་ལ་རི་ཇམ་གི་བྱེད་ཨ། འོ་འདི་ད་ཨ་ནི་འདྲེ་རེ་རེ་བྱེད། Latte, black coffee. ནག་པོ་བ། ཅི་ནག་པོ་གཏོང་ཡིན། ངས་ཁ་སང་ཡོད་དེ་ནང་ལ་སྒོར་མོ་ཧང་བ་ད་20་ཡིན་ག་རེ་ཡོད་པོ་ངས་བཙུགས་ཡོད་པ་གཉིས། ཚང་མ་སྐྱེ། ད་20་འགྲོ་ཧེ་མ་ལ་མང་ཡང་གཅིག་ཨ་ནི་ཨིན་ཇི་མི་ཞིག་གཏོང་བ་འདུག་དེར། ཁོ་ལས་ཟེར་ཁོ་རོགས་པ་ཞིག་ཁོ་རང་བོད་མི་ཅིག་ས། ཡིན་ལ་ཡང་ཁོ་གཉིས་ལས་རོ་བླུག་ཡིན་ལ་ཡང་ར་མ་སི་ཅི་ཚོ། ཁོ་གི་ཁ་ཅི་ཅི་ས་ཧ། སྐྱ་20་20་ལེན་གི་50་སེན་གཉིས་ལེན། ཧ་མ་ས་50་སེན་50་50་གཉིས་བླུག་ཡིན་ད་གང་། རིག་མ་ལ། འདི་དེ་མོའི་གྲོགས་པོར་ད། མི་ཚེ་ཏག་ཏག་གྲོགས་པོ་རེད། མོའི་གྲོགས་པོར་ད་ཞེ་པོ་ང་ཚོ་གོ་འདུག་ར། ཚོ་ཚ་མ་གོ་ཚོ་མ་ཏི་ཤེས། ཏག་ཏག་དྲ་རེ་ཡག་པོ་ཅིག་ཀོ་ཧྥི་ལ་ཏེ་གཉིས་དང་80་དོ། བབ་རེད། གཅིག་ལོས་རེ་གཉིས་ཁྱེད། གཉིས་འདུག་དེ་ལ་ཀོ་ཡིན་འདུག་དེ་མ་ཆེ། ཨ་འདི་ཨེག་སི་པི་རེ་སོ། འདི་གཅིག་ལོས་ར། Coffee, coffee latte, hot water, hot water ཀུ་མི་གཅིག་རེད། འདི་བླུགས་མ་རེད། བླུགས་བླུགས། གཅིག་མིན་གཉིས། གཅིག་ད་ཤེས་རབ་མ་ཡིན་པ་བྲེག་ཕ་སི་ཟ་འགྲོ། ཁ་ཚ་ཟ་ས་དེ་རང་ཚོ་འགྲོ་ར། འོ་དེ་གོང་ཏག་ཏག་འགྲོ་ཤི་ད། དེ་འདྲ་ང་ཚོ་སྡོད་ཐུབ་ས་མ་རེད་གོང་ད། ཐེངས་མ་གཅིག་ཟས་ང་ཚོ་ཉི་མ་གཅིག་ཟས་མ་ར། ཉི་མ་གསུམ་པོ་བསྡད་འོང་ར། དེ་འདི་ལྟ་དེ་མི་ཐུབ་མ་ཤི། ཁར་ཤི། གོང་མ་རེད་ཤི། འགྲོ། ཁྱེད་ནའི་མ་རེད། ཨོ་ཁེ། ད་ང་གཉིས་ཤེས་རབ་ང་གཉིས་བྲེག་ཕ་སི་འཚོལ་ག་འགྲོ་དུས་ཡོད། ད་ལྟ། ད་ལྟ་མོ་ར། མོ་གི་མེག་ཌི་རོ། མེག་ཌི་ལ་གཅིག་འཇུ་དུ་ལ་ཟེར། དེ་ལ་བྲེག་ཕ་སི་ཡག་པོ་ཡོད་ལ་ཟེར། ཡག་པོ་ཡོད་ལ་ཟེར་ར། གོང་ཁེ་བོ་ལ་ཟེར། ད་ཡར་ད། ནམ་རྒྱུན་ང་ཚོ་མེག་ཌི་ལ་བྲེག་ཕ་སི་ཟ་ཡི་མེད། བྲེག་ཕ་སི་ཟ་ཡི་མེད། དེ་ལ་བྲེག་ཕ་སི་ཊ་རའི་བྱེད་ལ་ཟེར། ཨམ་སི་ཊར་ཌམ་ལ། ཨམ་སི་ཊར་ཌམ་བྲེག་ཕ་སི་ཊ་རའི་བྱེད་ལ་ཟེར། དེ་ནི་རའིཊ། རའིཊ་ལེཕ་རྒྱུ་ལ་ས། རའིཊ་ཡ་སེན་ཊར། ཨེ་ཡོ་ཆུ་ཚོད་ག་ཚོད་འདུག་ད་ལྟ་ཤེས་རབ། 9་པ་རེད་འདུག་ཉི་མ་ཆུ་ཚོད་8་དང་ཕྱེད་ཀ་སུ་འགྲོ་ནི་མ་གཏོགས་ཤར་གི་མི་འདུག་ད་འཇོག་ཨོ། དེ་ལ། ཡ་དེ་ན་དེ་དེ་ལ་ཚོད་མང་ཆུ་ལ་མང་འགྲོ། ཆུ་ཚོད་8་ཕྱེད་ཀ་སུ་ལ་ང་བའི་ཉི་མ་ཤར་གི་འདུག་ར། གཞན་པ་ཤར་གི་མི་འདུག་གི། དེ་ན་འགྲོ། इसका McDonald नहीं है। དེ་ད་ལྟ་ཞོགས་ཀས་གང་ཚ་གཙང་མ་བཟོས་ཏེ་ཤག་དག་པ་ཞོགས་ཀས་ གཙང་མ་གཙང་མ་བཟོས་ཏེ་ཀྱེ་ལམ་ཁ་དེ་ཚོ་ཡག་ཐག་ཆོད། དེ་བྲེག་ཕ་སི་དེ་ཌོ་ལར་3། དེ་འདུག་དེ་བྲེག་ཕ་སི་ཌོ་ལར་3། འོ་དེ་གཅིག་པོ་རེད་ད། ཀོ་ཤ་གཉིས་ཚར་རེད་ད། ཨ་སྒོ་ང་ཏོག་གི། ང་དེ་མ་རེད་འདུག་ལྟ་བ། ལྟ་ལྟ། དེ་ཨི་ཊ་ལི་གི་ཅིག་ཏོ། ཨིང་ལིཤ་བྲེག་ཕ་སི་ཏོ་དེ། ད་ཁོ་ད་ནང་གི་ནང་ལོགས་རེད། ཁོ་གི་བྲེག་ཕ་སི་ལ་ཨིང་ལིཤ་ཡོད་དོ། དེ་ལ་འགྲིག་ག་ལྟ་བ། ཁོ་མ་ཚོ་དེ་ཏིར་ཤ་ཀ་ཧྥེ། ཁྱེད་ཆུ་ཡོད་ན་ཁྱེད་ཆུ་ཡོད་ན་དེ་འདྲ་ཤ་ཐོབ་པ། ཨོ་ད་ཁྱེད་རེད། ཝའོ། ཧེ། གཙང་མ་བཟོས་འདུག་ད། དེ་རིང་ད་གོས་ལོག་འདི་གྱོན་པ་ལ་ད་འོ་ད་དེ། འདི་ལུང་པ་ཨམ་སི་ཊར་ཌམ་ཞིག་འདུག་དེ་ལ་མི་དེ་མང་ཆེ་ལི་གལ་རེད་ཤག་ཡོ། བང་བཏུང་ན་འགྲིག་ཤག་རྩྭ་བཏུང་ན་འགྲིག་ཤག་བེར་ཨ་རག་དེ་ཚོ་ད་ཡིན་རོ། དེ་ནི་དེ་ལ་གེ་ལས་རོ། གེ་བི་ལི་གལ་རེད་ཤག་དཔེ་ས་ཆ་དེ་ཞུ་ཅིག་འདི་རེད་འདུག་ད། མང་ཆེ་བ་ཅིག་ལི་གལ་རེད་ཤག་དེ་འདྲ་འགྲོ་འདུག་དཔེ་ཨམ་སི་ཊར་ཌམ་དེ་ལུང་པ་དཔེ་གུ་ཡངས་པོ་དཔེ་འདི་ཡོད་རེད་ཟེར། དངོས་གནས་རེད་ཤག་དཔེ་འཁྲུག་པོ་རེད་ཤག་ར། འཁྲུག་པོ་འདུག་ག་རེ་ཡིན་ནའི་ཚང་མ་ཅིག་ལི་གལ་ཡིན་རྒྱུ་རུ་ཅིག་ཕི་རི་ཌམ། ས་ཆ་གཞན་པ་ལ་ཕི་རི་ཌམ་མེད་རྒྱུ་ཅིག་རོ། དེ་ལུང་པ་འདི་ལ་ག་རེ་ཡིན་ནའི་ཚང་མ་ཕི་རི་ཌམ་འདུག་ཨ་ནི་ཁྱོད་ཟེར་ད་ཀ་ཧྥེ་དེ་ག་འདྲ་སྙིང་རྗེ་མོ། ཀ་ཧྥེ་དེ་ཚོ་ད་ག་འདྲ་སྙིང་རྗེ་མོ། ཤ་ཚ་མོ་ཞུ། ད་ང་ཚོ་ང་བོ་ལོག་ར། ང་ཚོ་ཕར་ལ་གནས་འགྲོ་ཡིན་པ་ཆུ་ཚོད་5་པ་6་པ་ཟེར་ཉི་མ་ཤར་གྱི་ཡོད། དེ་ད་བྱུང་ཉི་མ་ཤར་ཡ་ཅེས་མི་འདུག་འུ་དེ་ཧུར་ས་ཆུ་ཚོད་6་ཕྱེད་ཀ་ལངས་ཙང་ཡིན། གཅིག་མགོ་གཅིག་མགོ་དཀའ་ལས་རེ་ཞིག་ཁ་ས། ཆུ་ཚོད་8་ཕྱེད་ཀ་ཤར་ང་བའི་ནམ་ཟེར་ཡ་འགྲོ་ཡ། ནམ་ཟེར་ཤེས་པ་ཡོད་འཇོག Central Station. ཝའོ་ད་ཟེར་དེ། སེན་ཊྲལ་སི་ཊེ་ཤན་ལ་ཕེ་དེ་རེད་ཤག་དེ་བར་དུ་ཆོག་པོ། ང་ཚོ་སླེབས་ས་དེ་མེན་སླེབས་ས་དེ་དང་། ང་ཚོ་དེ་ནས་མ་ཐོན་རོ། རེད། གནམ་ཐང་ནས། དང་པོ་ཐོན་མ་ཤིན་ལྷག་སོ། ཡོད་ལ། ཨོ་དེ་ཕེ་དེ་རེད་ཤག་ཨོ། ད་དེ་གནམ་གྲུ་བཞི་ལྔ། ཨ་ནི་དེ་ལྟ་ད་ཨ་མ་ཀེ་དེ་ལྟ་ཆུ་དེ་ཚོ་ལྟ་ད་ག་འདྲ་ཅིམ་ཉང་ཧོ། ག་འདྲ་ཅིམ་ཉང་ཧོ་འདུག་ལེ་ས་ཆ། དེ་བ་ལུང་པ་ལ་ནི་སའི་ཀལ་ཞུ་བཏང་གི་འདུག་སའི་ཀལ་གྱི་ལུང་པ་རེད་ཤག་འདི་ད། དེ་ག་འདྲ་ཅིམ་ཉོ་འོ་འདུག་དེ་ཚང་མ། ཧང་སང་རེད་ཤག་སའི་ཀལ་དཔེ་ཡག་པོ་བཏང་གི་འདུག་ཚང་མ། སའི་ཀལ་དེ་ཆེན་པོ་ཡོད་པ་ཞིག་འདུག་ནམ་རྒྱུན་སའི་ཀལ་ཆུང་ཆུང་འདུག་ཟེར། ཝའོ་དེ། ཆུ་དེ་ཡོད། ཨམ་སི་ཊར་ཌམ་འདི་གང་ཚ་ཆུ་དེ་གི་མཉམ་དུ་རེད་ཤག་ད་ཁང་པ་དང་ཆུ་ཁང་པ་དང་ཆུ་ཁང་པ་དང་ཆུ་མཉམ་དུ་རེད་དོ། དཔེ་སྙིང་རྗེ་མོ་འདུག་ཀྱེ། དཔེ་སྙིང་རྗེ་མོ་དཔེ་སྙིང་རྗེ་མོ་ས་ཆ། ང་ཚོ་བྲེག་ཕ་སི་ཕར་ཟ་འགྲོ་བ་རེད། ང་ཚོ་བྲེག་ཕ་སི་ད་འདོད་ཚ་བ་འགྲོ་ཚར་ད། འོ་དེ་ཁོ་ཚོ། ད་དེ། དུ་སི་ཌྲེ་སི་དོ། ཁྲོ་སི་པོ་དུ་ད་དེ་དེ་ཁྲོ་སི་བྱས། ལམ་པ་དང་ཊེན་དང་བྷ་སི་དང་ག་རི་དང་ཚང་མ་མཉམ་དུ་རེད་ཤག་མིག་སི་རེད་ཤག་ལམ་པ། དཔེ་སྟོང་པ་སྟོང་པ་ཆེན་པོ་ཆེན་པོ་རེད་ཤག་དངོས་གནས་ས་ཆ་མ་འདྲ་བ་ཅིག་རེད་ཤག་གུ་ཡངས་པོ་གཙང་མ། གྲང་མོ་འདུག་ད་ཡ། ཡོད་གྲང་མོ་འདུག་ཡོད། གདོང་པ་པུ་ར་འཁྱག་འདུག་སྐོར་བྱོ། ཡོད་གྲང་མོ་འདུག་ང་ཚོ་ཕ་བི་ལ་དེ་འདྲ་ད་ཡོད་མ་རེད་ད་གི། དེ། རླུང་གྲང་མོ་དེ་འདྲ་ད། རེད་ད་དེ་ལས་སོང་གི། ད་དེ་ལ་བྷི་རེག་ཕ་སི་ད་ཡ་ད། ངས་ཁྱོད་ཚོ་གཅིག་ལབ་རོགས། ཉི་མ་ཁ་ཐུག་ཤར་གི། ཁ་ཚ་ནས་དེ་ལས་རོགས། གཉིད་ལམ་ནང་ལ། གཉིད་ལམ་ནང་ལ་འགྲོ་དེ་ག་འགྲོ་ཕིལ་བྱེད་འདུག་དངོས་གནས་ལ་ད་ཡིད་ཆེས་ཀྱི་མི་འདུག like you know། ད་ལྟ་གཅིག་ཡོད་ད་དེ་གཅིག་ཌྲིམ་འགྲོ་གཉིད་ལམ་འགྲོ་གཅིག་ལ་འགྲོ་དེ་ག་འགྲོ་ཡོད། ས་ཆ་དེ་ཚོ་མཐོང་རོགས། དེ་ཡང་དངོས་གནས་རེད་ད་ཕེག་ཊི་རེད་ད་ཕེག་ཊི། གཅིག་རོགས་ད་ཆོ་ལུང་པ་གཞན་པ་གཅིག་ལ་སླེབས་བསྡད་ཡོད་རོགས་ཨ། མ་རེད། འདི་བི་གོང་ཆེ་ཤོས་ས་ཆ། ཨམ་སི་ཊར་ཌམ། After Swiss ཨམ་སི་ཊར་ཌམ་དང་སུད་སི་དེ་ཚོ་གོང་ཆེ་ས་ཆ་རེད་དོ། རེད། རེད། ཆེན་པོ་རེད། འོ་གོང་ཆེན་པོ་རེད་འདུག་ད་གས། དེ་སླེབས་དུས་རེད་ལེ་ར། ས་ཆ་སྙིང་རྗེ་མོ། སི་ཊེ་ཤན་ཁོ་རང་ལྟ་དང་། སི་ཊེ་ཤན་འདི་ལྟ་དང་ཆེན་པོ། ཨོ་ཀེ་ཨོ་ག་འདྲ་སྐད་འགྲོ་ས་ཡོད་སྐད་ཚོ། དེ། དེ་ཚོ་ཡོད་ཟེར། དེ། ཨོ་དེ། ཕ་རུ་སྐད་ཚོགས་སུ་འདུག་དེ། ཨ་རེ་སོ་ཞིག་དེ་རྒྱུག་ཤར་ལེན་འགྲོ་དེ་ཤོག་ཕ་པའི་སྦག་སྦག་ཚུགས་པ་ཤར། སྙིང་རྗེ་མོ་འདི་དོ་སིན། ལག་པ། ཧར་ལེ་ཧར་ལེ། ཨ་ནི་སྐད་ཚོ། སྐད་ཡ། ཝའོ་དེ་ད་ད་ལ་ཡི་ད། འདི་སའིཌ་དུ་ཚོ་ག་འདྲ་འདི་སའིཌ་དུ་ཚོ་ག་འདྲ་སྙིང་རྗེ་མོ་རེད། གྲུ་གཟིངས། འདི་གྲུ་གཟིངས་ནང་འགྲོ་ཡ་རག་མ་སོང་ཡ། འདི་གྲུ་གཟིངས་འདི་ནང་ལོགས་ལ། དེ་རིང་གནམ་གཤིས་ཡག་པོ་འདུག་ཁྱེད་རང་ཚོ་ལྟ་བ་ཡིན་ན། འདི་མར་ཀེཊ་རེད་ཤག་མར་ཀེཊ་མར་ཀེཊ། འོ་ཚིག་ནག་པོ། ཉི་མ་ཤར། ཉི་མ་དཀྱིལ་མ་དེ་ཡང་འདི་རེད་ཤག་མཐོང་དེ་མཐོང་དེ་ངས་མགོ་བ་མཐོང་དེ་མགོ་བ་མཐོང་དེ། ངས་མགོ་བ་མཐོང་། བྱིའུ། ཡ་ར་ག་ཐོན་འགྲོ། ཉི་མ་ཤར་ར་གནམ་གཤིས་སྐྱིད་པོ་འགྲོ་གི་རེད། དེ་གྲུ་གཟིངས་འདི་ཤ་ཚ་མོ་འདུག་ད། གྲུ་གཟིངས་འདི་ལ་ཡོད། གྲུ་གཟིངས་འདི་ག་ལ་འོ་རེད། ཆེན་པོ་འདུག་ར་ཨ་ནི་དེ་མར་ལ་འཛུལ་འདུག་གི་རེད། གྲུ་གཟིངས་འདི་ཡང་ཆེན་པོ་འདུག་ད། སྦུག་ལ་འཛུལ་གྱི་འགྲོ་ཞིག་འདུག་ཁང་པ་དེ་ཚོ་མཐོང་གི་འདུག་ཁང་པ་དཔེ་རྙིང་པ་རེད་ལ་ཤག་ཁང་པ་དེ་ཚོ་གང་ཚ་ག་རེ་ཟེར་ནང་ལོགས་གང་ཚ་རྫིག་པོ་བྱས། ཕྱི་ལོགས་གང་ཚ་རྙིང་པ་བྱས་ར་དེ་དེ་ག་རང་ཚ་གཞུང་གི་ཕྱི་ལོགས་བཟོ་གྲྭ་བཅས་འཇམ་འཇམ་མ་བྱས་ཆོག་ཕྱི་ལོགས་ག་འདྲ་ཡོད་མེད་རང་ཚ་བཞག་ནང་ལོགས་བྱས་ར་དེ་གང་ཚ་ནི་སོ་སོ་ཁ་ཚ་ཡག་པོ་བཟོས་མ་བཟོས་སོ་སོ་ལག་པ་ར་ཐོག་ཏུ་བིལ་ཌིང་ཀྱོག་ཀྱོག་འགྲོ་རེད་མཐོང་འདུག་ཁང་པ་ཨེ་འདྲ་འགྲོ་ཀྱོག་ཀྱོག་འགྲོ། དེ་འདི་འདི་ཀྱོག་ཀྱོག་འདི་ཀྱོག་ཀྱོག་ཁྱད་མཚར་ཞེ་པོ་ཞིག་འདུག་གས། ཡག་པོ་ཞིག་ལྟ་དང་ཁྱོད་ཚོ་ཀྱོག་ཀྱོག་འགྲོ་ཞིག་འདི་སའིཌ་ལྟ་དང་། འོ་ནས་དཔེ་ཤ་ཚ་དཔེ་ཤ་ཚ་མོ་འཇོག་མ་འདུག་ད། འོ་ནས་ཨམ་སི་ཊར་ཌམ་ས་ཆ་སྐྱིད་པོ་ཞེ་པོ་རེད་ཤག་སོ་ད་ལྟ་ད་དེ་ཨམ་སི་ཊར་ཌམ་ཨེག་སི་པི་རི་ཡན་སི་ཡ་དེ་ལ་ལྟ་བ་འགྲོ་ཡིན། དེ་ག་དུས་སླེབས་དེ་ཤི། མཛུབ་མོ་འགྲོ་མཛུབ་མོ། དེ། དེ་XXX་ལབ་དེ་ག་ལབ་ན་ཨམ་སི་ཊར་ཌམ་ལ་གོ་རེད་ལ། ཨམ་སི་ཊར་ཌམ་གི་རྟགས་རེད་ལ། འོ་སི་ནི་XXX་དོ། དེ་ནང་ལོགས་ག་འདོད་ཏོག་ད་འགྲོ་ངེས་རེད་འགྲོ། ད་དེ་ནང་ལ་ཨམ་སི་ཊར་ཌམ་ལ་དུ་ཡང་ཡོད་ཀྱི་རོ། དམིགས་བསལ་དུ། ཨ་མ་ཕྱི་ལོགས་ནས་ནང་ལོགས་སླེབས་རོ། གྲོ་སིལ་བུའི་ཆ་སྐྱེ། ཕྱི་ལོགས་ད་ཡོད་གྲང་མོ་འདུག་འདི་ཤོ་པིང་བྱེད་ས་རུ་འདི་ཅ་ལག་འགྲོ་རེད་ཤག་ཡག་ལ་ཡ་དེ་ཚོ་སྐད་གྲགས་ཚ་པོ་རེད་ཤག་འདི་དེ་འདྲ་རིགས་བཟོ་རྒྱུ། ཨེ་འདྲ་རིགས་བཟོ་རྒྱུ་རོ་ཡ། ཨེ་འདྲ་མང་པོ་ཞིག་ཡོད་དེ་མཐོང་ད། འདི་གང་ཚ། ཙ་བ་ཇ་པེ། བང་ཧ་པེ། The Bulldog Amsterdam. ཡུ་རོ་ཨ་མ་ཡུ་རོ་300་རེད། གཟུགས་པོ་འདི་འདུག་ད། འདི་བང་ག་ཅི་རེད་ཚང་མ། འདི་ཚང་མ་ཨེ་ཝེ་ལེ་བལ་ཡོད་ད། བི་སི་ཀིཊ། འདི་ལ་སྒོར་མོ་6་ཞིག་ཏེ། ཡུ་རོ་6་ཞིག་ཏེ་ད། ཨམ་སི་ཊར་ཌམ་ག་ཅི་ལྡེ་མིག་སའི་ཀལ་དཔེ་མང་འདུག་མཐོང་དང་ཨམ་སི་ཊར་ཌམ་ལ་སའི་ཀལ་དཔེ་སྐད་གྲགས་ཚ་པོ་རེད་ཧ་གོ། ག་ལེ་ཡོང་འདུག་སའི་ཀལ་ཁོ་ར་བ་ཞིག་ཨ་ནི་བང་སྐད་གྲགས་ཚ་པོ་འདུག་དེ་བང་ཁོ་ར་བ་ཞིག་མ་ཤེས། དྲན་རྟེན་ཞིག་ཏུ་གཅིག་ཉོ་དགོས་འདུག་རི་གས་ཚོ། ས་ཆ་དེ་བང་ས་ཆ་སླེབས་ར་བང་ས་ཆ་དེ་རེ་ཞིག་ཉོ་བྱས་ན་ཡག་པོ་འདུག་ཨོ་ཁེ། ད་ལྟ་ང་ཚོ་ཁ་ལག་ཟ་ག་སླེབས་པ། རྒྱ་མི་ཁ་ལག་ལོ་རེད་འདུག་པ། ངས་ད་ལྟ་དེ་རེད་ཤག་ཕྲའི་རའིས་ཆོ་མིན་ཐུག་པ་དེ་འདྲ་རེད་ཤག་ཆོ་མིན་ཕྲའི་རའིས་ཆོ་མིན། འདི་ངས་ཀྱི་མ་ཐུག་པ་ང་ཡོད་པ། ད་ལྟ་ཁོ་ནི་ཁ་ལག་ད་ལྟ་གཞན་པ་ཞིག་ང་འདི་ཕྲའི་རའིས་ཅི་ཀེན་ཕྲའི་རའིས་ང་ཡོད་པ། ད་རྗེས་ལ་རྒྱ་གར་སླེབས་ན་མི་བདེ། རྒྱ་མི་ཁ་ལག་ཅིག་ར་ཡག་ཐག་ཆོད་ཟ་ཡ་ད་མིན་ཆོ་མིན་དང་ཕྲའི་རའིས་དེ་ཚོ་འདི་དཔེ་ཞིམ་པོ་ཅིག་ཟ་ཡ། དེ་གོང་ཆེན་པོར་ཤོག་ཅི་སུ། ཁ་ལག་ཡོད་གོང་ཆེན་པོར་ཤོག་ཡ། ཕྲའི་རའིས་དང་དེ་ཚོ་ནམ་རྒྱུན་ང་ཚོ་ཕར་ལ་ཡ་མེད་གཏང་གི་ཡོད་ཡོད། ཝེ་ལུ་ཊི་མེད་ཡོད་ཆོ་མིན་དང་དེ་ཚོ། ཡ་མེད་གཏང་གི་ཡོད་ཡོད་ཝེ་ལུ་ཞེ་དྲག་ཊི་མེད་ཡོད་ཡ། ཇོ་དེ་ཡོད་གོང་ཆེན་པོ་ཞིག་ད་ལྟ་ང་ཕར་འགྲོ་རོ། ཆོ་མིན་དང་ཕྲའི་རའིས་དེ་ཚོ་དཔེ་ཞིམ་པོ་ཅིག་ཟ་ཡ་ད། དཔེ་ཞིམ་པོ་ཅིག་ཟ་ཡ། དཔེ་ཞིམ་པོ་ཅིག་དེ་ཕྲའི་རའིས་དང་ཅི་ཀེན་ཕྲའི་རའིས། པོར་ཤན་ད་མང་པོ་འདུག་ཡ། དེ་ནས་རྒྱ་གར་ལ་པོར་ཤན་མང་པོ་རེད། འོ་ནས། ཕར་སླེབས་སོང་ན་ཡོང་ནས་ཆོ་མིན་དང་ཕྲའི་རའིས་དེ་ཚོ་དད་པ་སྐྱེས་སོང་ད། ག་ལ་འདི་བ་ལ་ཡང་འདི་དཀོན་པོ་འདུག་ཨ། འོ་ཕྱི་ནས་གོང་དཔེ་དཔེ་ཆེན་པོ་ཆགས་འདུག་དོ། ང་ཚོ་ད་ལྟ་འདི་ལ་ག་ཚོད་ཞིག་ལབ་པ་ཡ། ངས་ཐུག་པ་འདི་ལ་ཡོ། ཌོ་ལར་17་འགྲོ་ཅི་རེད་དོ། ཡུ་རོ་17་རེད་བསམ་བཏང་ན་ཐུག་པ་འདི་ལ། ཕྲའི་རའིས་ད་ག་ཚོད་འདུག་14 15། 16། 15་འདྲ། 15 16་རེད་ད། ཕྲའི་རའིས་ད་ཆོ་མིན་ད་15 16། ཡུ་རོ་15 16་ལས་ད་བསམ་བཏང་ན། རྒྱ་གར་དེ་ཉིད་དུ་ཕྲའི་རའིས་དེ་ཚོ་ཟ་ཡོད་ཡག་ཐག་ཆོད་ཟ་མ་འདུག་རྒྱ་གར་དེ་ཉིད་དུ་ཡག་ཐག་ཆོད། དེ་བ་ལས་ར་ཧ་གོ་འདུག་ད་ཝེ་ལུ། ཨོ་ཁེ་ད་དེ་ཇོ་རིན་པོ་ཆེ་རྒྱ་མི་ཁ་ལག་འགྲོ་ད་ཁོ་ར་ཆོ་མིན་ད་དེ་ཚོ་གཅིག་ཟ་ཡ་ལ་ཡོ་སྒོར་མོ། ངས་ནི་ཡོ་སྒོར་མོ་ད་ཊོ་ཊལ་ག་ཚོད། སྒོར་མོ་3000་གི་ཁ་ལག་ཟ་ཤེས་རོ། རྒྱ་པེ་ཤ་རྒྱུ་ན་སྒོར་མོ་3000་གི། ཡུ་རོ་ཨོལ་མོསྚ་34་གི་ཁ་ལག་ཟ་ཤེས་རོ། ཁོ་གཉིས་སྒོར་མོ་རྒྱ་གར་ནང་རྒྱུ་ན་ཡོ་སྒོར་མོ་1500 1500་གི་ཟ། ཨ་བུ་རེ་ཨ་བུ་རེ་གོ་ཏོ་ཡོད། དེ་ནས་ང་ཡོ། ང་མི་འདེ། པི་ལེཊ་གཅིག་མ་ཟོས་མ་རེད། ང་ཡོ་ཁ་ལག་ཟ་མི་ལེན་ད་ར། ང་ཡང་ཟ་མི་ལེན། ད་ཁ་ལག་ཨེ་འདྲ་ཁྱེར་འགྲོ་འདུག་ད། པེ་ཤ་འཕྲོ་བརླག་རེད། ཌིས་ཀའུན་ཊི་ཡོད། འདི་རེད་ཌིས་ཀའུན་ཊི་ཡོད་ལ་ཁྲིས་ལ་ཌིས་ཀའུན་ཊི་མི་མི་འདུག་ཆུ་ཚ་འུ་དུང་ལེ་རེད། ཆུ་ཚ་ཌིས་ཀའུན་ཊི་ཡོད། ད་འདི་ཁ་ལོ་རིན་ཆེན་ཕོ་གསར་ཆུ་རེད་ཁ་སང་ཁོ་ལེ་འོ་ལ་ས་ཁོ་ལེ་མི་འདུག་དེ་ང་གོ་ལ་འོ། འོ་དེ་ཅོ་ཅོ་དེ་ག་ཡེ་ཝེ། འོ་དེ་ག་ཡེ། འདི་ཁ་ལག་དེ་ཌིས་ཀའུན་ཊི་ཁྱི་བཞག་ད་འདི་ག་ཅེ་འོ་ར་ང་ནི། ང་གཉིས་ལ་ཌིས་ཀའུན་ཊི་ཨེ་ཀའུན་ཊི་ནམ་བར་དེ་ཕར་བཞག་བཞག་འདི་ནི། ཨ་ཡ་ང་མགོ་ནས་གཞན་པ་ཅིག་ང་ཡིན་པ་ཡ་ཅི་མ་ཅི་ཌོ་ལར་34། ཡུ་རོ་34་གི་ཁ་ལག་ཆགས་སོང་ཡ། རྒྱ་གར་ནང་མ་ཞིག་སྟོན་ད་རོ། སྒོར་མོ་3000་རེད་ཤི་ཀེ་ཞེ་ན་རེད་ཤི། ཞེ་མ་ཚ་བར་དུ་རྒྱ་གར་ནང་ལ་ཡིན་དེ་ཟ་མྱོང་མེད་ཀྱི་སྒོར་མོ་3000་དེ་འདྲས། མ་རེད་མ་ཤེས་དེ་རིང་རྒྱ་མི་ཁ་ལག་ཟ་འགྲོ་ནས་བ་ཚ་ཚང་མ་འཁྲུགས་སོང་ཡ་དེ་མ། ད་རྒྱ་གར་ཕར་འགྲོ་རོགས་རྒྱ་མི་ཁ་ལག་ད། འདི་ནང་ལ། ཅའི་ནིས་ཁ་ལག་ད་ཁ་ལོ་ཞིམ་པོ་ཅིག་ཟ་ཤི་ཀེ།